ལགས་སོ། བཀྲ་ཤིས་བདེ་ལེགས། ང་མཁན་པོ་པད་མ་རྒྱལ་པོ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཐམས་ཅད་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། ད་ལན་ཀརྨ་རོང་གི་གཞས་པ་ཀརྨ་འཆི་མེད་དང་གཞས་མ་རིན་ཆེན་སྒྲོལ་མ་ནས་ཀརྨ་རོང་མི་རིགས་ཡོངས་ཀྱི་ཚབ་ཞུས་ཏེ། རང་ཅག་ཧི་མ་ལའི་རི་རྒྱུད་ཀུན་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བའི་སྐྱེས་ཆེན་དམ་པ་སྐྱབས་རྗེ་རྫོགས་ཆེན་གྱི་བླ་མ་ཡེ་ཤེས་བཟང་པོ་རིན་པོ་ཆེ་མཆོག་གི་བཀའ་དྲིན་དྲན་ཆེད། ང་ཡི་བླ་མ་ཞེས་པའི་བསྟོད་པ་གླུ་དབྱངས་ཀྱི་མཆོད་སྤྲིན་ཞིག་གོ་སྒྲིག་ཞུས་འདུག་པས། དེ་ཡི་གཞས་པ་དང་གཞས་ཚིག་རྩོམ་པ་པོ་ཀརྨ་འཆི་མེད། གཞས་མ་རིན་ཆེན་སྒྲོལ་མས། འགྲོ་དོན་སྦྱིན་བདག་བསྟན་འཛིན་ཟླ་བ་དང་། གདངས་དབྱངས་རྩོམ་པ་པོ་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་རྣམས་ཀྱིས་གཞས་ཚིག་དང་གདངས་དབྱངས་སོགས་གང་ཅིའི་ཐད་ནས་ཤིན་ཏུ་ནས་ཀྱང་ཡིད་དུ་འོང་བ་ཞིག་བཟོས་འདུག་པས། ཁྱེད་རྣམས་ལ་ང་རང་གི་ངོས་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། དེ་ནས་བི་ཌིའོ་གཟིགས་གནང་བཞིན་པའི་ཁྱེད་རྣམ་པ་ཡོངས་ལ་གླུ་གཞས་དེ་ནི་ཕེ་སི་བུག་དང་ཡུ་ཊུབ་ཐོག་ལ་མྱུར་པོ་འགྲེམས་སྤེལ་བྱེད་ཡ་རེད་འདུག་རྣམ་པ་ལྷན་རྒྱས་ཡོངས་ནས་གླུ་གཞས་དེ་ལ་གསན་གཟིགས་གནང་སྟེ་ལའིཀ་ཤེར་ཀོ་མེན་གནང་ནས་རོགས་རམ་གང་མང་ཞིག་གནང་རོགས་ཅེས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། སླར་ཡང་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་ཆེ། རྣམ་པ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡེ་ཤེས་ལྷུན་གྲུབ་ཟེར་གྱི་ཡོད། རྣམ་པ་ཚོ་ལ་གསལ་བསྒྲགས་ཞུ་ཡས་གཅིག་ལ། ང་ཚོ་ཀརྨ་རོང་གི་རྩ་བའི་བླ་མ་མཁན་པོ་ཡེ་ཤེས་བཟང་པོ་རིན་པོ་ཆེ་མཆོག་ལ་ང་ཚོ་ཀརྨ་རོང་གི་ཚབ་བྱས་ནས་གཞས་པ་ཀརྨ་འཆི་མེད་དང་གཞས་མ་རིན་ཆེན་སྒྲོལ་མས་རྣམ་པ་གཉིས་ཀྱིས་ང་ཡི་བླ་མ་ཞེས་པའི་བསྟོད་གླུ་གསར་བ་ཅིག་གོ་སྒྲིག་ཞུས་ཡོད། འདི་ལ་རྣམ་པ་ཚང་མས་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ།